འོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ཡང་བསྐྱར་དེ་ང་རང་ཚོ་ཀོ་ལི་གྷལ་ལ་སོ་ན་ཧ་གོ་ར། ཁ་སང་ཉེ་ཆར་སོ་ན་ཞལ་འདེབས་ཅིག་ཞུས་ཡིན་པ། འོ་དེ་ཡང་བསྐྱར་སླེབས་དུས་འདུག་བྱས། འདི་ཞིང་ཁ་དཔེ་ཡག་པོ་བཏབ་ཤག་འདི་ཞིང་ཁ་དཔེ་ཡག་པོ་བཏབ་ཤག་ར། འདི་ལ་ཅིག་བཏབ་ཤག་ག་རེ་བཙོང་འགྲོ་ཞིག་བཏབ་ཤག་ག་རེ་ཡིན་ན། བཙོང་འགྲོ་ཞིག་བཏབ་ཡིན་ཟེར། ཁ་སང་ངས་ཆར་པ་ཞུ་རྒྱུ་དང་གཞིས་ཆགས་ལ་དེར་ཙང་། འདི། དེ་སྙིང་རྗེ་བཟོས་འདུག་ད། ཨ་ལེ། འདི་བ་སོ་ན། དེ་ཨ་སོ་ན་ས་ལི་དེ་དེ་རིང་ཡང་བསྐྱར། འདི་ག་རེ་བཏབ་རེད། བཙོང་རེད། སྒོག་པ། སྒོག་པ་རེད། ཨ་ལེ། ཕར་ལ་ཅིག་བཏབ་འདུག་ག་རེ། གོ་བི། གོ་བི་རེད། ཨ་ལེ། ད་སྐྱེ་དམན་དེ་གི་བི་རུཊ་བཏབ་དེ་ཡག་པོ་སྐྱེས་ཤག་འོ་དེ་པུ་ར་སི་པེ། དེ་ཊ་མ་ཊར་ར། དེ་ཊ་མ་ཊར། ཨ་ལེ། ཡག་པོ་བཏབ་ཤག་ཉུང་ཉུང་ཅིག་ལ། གནད་འགག་འཛོམས་པོ་ཞིག་བཏབ་པས་ཤག་ཆར་པ་ཡག་པོ་རྒྱག་འདུག་དེ་ག་ལ། ཀུན་རྟོག་ཆེ་ཞིང་མ་དྲག་འགྲོ། དེ་རེད། དེ་ཚང་མ་སྒོག་པ་བྱས། ཊ་མ་ཊར་བྱས། གོ་བི་བཏབ་ཤག་འདི་བ་ལ་ག་བཏབ་ར་སོང་། སུ་པན་རེད། ཨ་ལེ། ཕ་ཆོས་ལ་མ་གེ་བཏབ་པས། མ་གེ་བཏབ་པས། མ་བཏབ་པས་རེད། མ་གེ་ད་ནི་ཏིས་མི་རེད། ད་ལྟ་ད་ཆར་པ་ཨོ་སྐྱབས་སུ་ན་ནི་གནམ་གཤིས་དང་བསྟུན་ནས་ད་ཟིང་ཟིང་ཞིག་བཏང་ར། འདི་བྱས་ཤག་ཨ་ལེ་ལེ་ལེ། ཀུན་རྟོག་གི་ཆར་པ་ཡག་པོ་རྒྱག་འདུག་དེ་ག་ལ། ཡ་ད་ཆུ་དེ་སོ་སོ་གི་དེ་པར་པར་པར་བྱས་ནས་རླུང་ངེ་རླུང་ངེ་ས་ནག་པོ་དང་པོ་ཡག་པོ་སྦང་ཐུབ་ན། རྗེས་ལ་ཞེ་དྲག་དཀའ་ལས་མེད། ཨ་ལེ་ལེ། ཏེས་ཏེས་ཏེས་གཏོར་ར། ར་ར་ར། ས་དེ་འོག་ལ་བཞག་ཚད་ཡག་པོ་དེ་གི་དང་། ཨ་ལེ། ཀུན་རྟོག་བྱས་ཤག་ཡག་པོ་བྱས་ཤག་མ་གེ་སུ་པན་ཕལ་ཆེར་ང་འདི་བཏབ་ཡོད་རེད། 8000ཞིག་བཏབ་ཡིན་པ་ཁོང་། སུ་པན་8000ལ་པེ་ཤ་ལི་ཡོད། མེད་སུ་པན། སྡོང་པོ། སྡོང་པོ། སྡོང་པོ་8000། ཨ་ལེ་ལེ། ཨེ་འདྲ་བྱས་ན་ཡང་ཟླ་བ་བདུན་བརྒྱད་ཅིག་འདི་བཀོག་བསྡད་ཡོད། ཟླ་བ་གཉིས་གསུམ་ནས་སྐྱེ་གི་ར། ཨ་ལེ་ལེ། འདི་ནི་མ་ཆུ་འགྲོ་དང་ན་ཡིན་ལོ་གཉིས་བཏབ་པས་ར་མ་ས། ད་ཁ་སང་ཆར་པ་ད་ལོ་དེ་ཆར་པ་ཞེ་དྲག་མི་འདུག་ལམ་སང་སྤོ་ལོ་བརྒྱབ་ནས་ཁ་སང་ཤིང་བི་ཞིག་བཏབ་ར། ཨ་ལེ། ཤིང་བི་བཏབ་ཚར་བ་ད་ཡང་སུ་པན་བཏབ་བཞག་ཡིན་པ། ཡག་པོ་བཏབ་ཤག་ཡག་པོ་འདུག་ད། ཞིང་ཁ་ཉུང་རེ་བཏང་ར། ཞིང་ཁ་ཉུང་རེ་བཏང་ཡག་པོ་བྱས་ཤག་ཉིན་གཉིས་ལ་གནད་འགག་འཛོམས་པོ་བཏབ་ཡག་པོ་བྱས་ཤག་ཡག་པོ་བཏབ་ཤག་རེད་ད་ཡང་། རོགས་པ་བྱེད་བྱེད་བྱེད་མ་རེད། རེད་རེད་རེད། ཏེས་ཏེས་ཕར་ཚུར་ད་ལྟ་སྤྲད་ཡོད་ན་ཏེས་ཏེས། རེད་རེད་རེད། ག་ལེ་ག་ལེ་འགྲིག་འགྲོ་རོགས། བཀའ་དྲིན་ཆེན་པོ་ཡིན། ཡག་པོ་བཏབ་ཤག་རོ། བཀའ་དྲིན་ཆེན་པོ་ཡིན། དེ་ཡག་པོ་བཟོས་ཤག་དེ་མ་བཟོས་རང་བཟོས་ཁེས། རོ། དེ་ཨོ་ལོ་མོ་ལོ་གི་འདི་གཅིག་ཡིན་པ། ཁ་སང་ཆར་པ་ཆེན་པོ་རྒྱབ། ཡག་པོ་བྱས། དེ་ནས་མ་པུ་ར་ཆུ་རྒྱུག་ལས་ས། ཨོ་ར་འདི་འགྲོ་ས་མེད་རྒྱུ་ཆགས། ཨ་ནི་ཡག་པོ་བཟོས་ཤག་ཨ་དེ་ག་རང་ལ་ཡང་། དེ་རྐུབ་བཀྱག་སྙིང་རྗེ་བཟོས་འདུག་ད། མ་རེད་ཁ་སང་། ཨ་གར། དེ་ཙེ་འདི་ག་རེ་འདི་ར་ག་རེ། སི་ལོར་སྡོང་པོ་དེ་ར། ཁ་སང་ངེད་ཀྱི་ཡ་གི་སྒང་ཞིང་ཁ་ལ། ཨོ་ཀ་འདི་གི་ཞིང་ཡ་གི་ཞིང་ཁ་བརྗེ་རོ། འདི་སི་ལོར་བཙོང་རེད། འདི་སྤྲད་བཞག་ད་ཡ་ལག་དེ་ཚོ་བཞག་སོང་ཨ། བཞག་སྟངས་ངེད་ཀྱི་མ་ཁྱི་ལས། དེ་བཞག་ནས་སྙིང་རྗེ་མི་མང་གི་ད་ཕྱི་རྒྱལ་ཁབ་དེ་ཚོ་པུ་ར་རོགས་པ་བྱེད་དེ་སྐྱོ་དེ། ཁ་སང་ཤིང་པུ་ར་ཀྲག་ཀྲག་གཉིས་ཚུགས་ཨོ་རོ། ནས་ཡ་རྫོགས་ཆེན་ཕུལ། ཨ་ལ་ཡག་པོ་ད་དེ་ཁྱི་འགྲོ་ཡ་ལ་ཁོང་ཚོ་ཡི་བཀྱག་ཐུབ་མི་འདུག་ས། ནི་བཞག་བཞག་ས་དེ་ག་ར་ཡ་མི་བསྡད་ས་འགྲིག་ས་རེད་བསམ་སྙིང་རྗེ་སོང་ཞོ། རྐུབ་བཀྱག་འགྲོ་ཆེ། ད་རྫོགས་ཆེན་ནས་ཡར་ཕུལ་སོང་། དེ་ད་རྐུབ་བཀྱག་ཤིང་། ཡ་ཡ། ད་དེ་ང་ཁ་སང་གཉིས་ལ་ཕུཊ་བོལ་རྩེ་འགྲོ་ཟླ་བ་གཅིག་ཟླ་བ་གཅིག་ད་ཡིན་ངས་ཆོས་ཚོགས་པུ་ར་ད། ཧེལ་མི་ཊོན་ལ་དེ་ཡོང་། ཧེལ་མི་ཊོན་ལ་སྐོར་སོང་ད་ཁ་སང་ཉི་མ་གསུམ་བཞི་འགྲོ་སླེབས་ནས། སླེབས་པ་དང་ཆམ་པ་འགྲོ་རྒྱག་བྱས་ནས་ཏིས་ནང་ལ་ལྷག་སོང་། གནམ་གཤིས་ཇོ་རྒྱག་བྱེད་རོགས། གཞིས་ཆགས་གྲང་མོ་དང་ཡ་ཨེ་ཚ་པ་འདུག་ཨ་ལས། དེ་ཚ་པ། གནམ་གཤིས་ཀྱི་དཔེ་སྐྱིད་པོ་དང་། དེ་གནམ་གཤིས་ཨེ་སྐྱིད་པོ་དང་། ད་སོ་སོ་གི་ཏེ་སོ་ཡ་མ་བྱེད་དོ་ན་ཡ་ཏེ་སོ་ལྷག་མ་དེ་ཚོ་ཡ་སོ་སྐད་ཐུབ་རེད་རེད་རེད། ད་ད་ལྟ་ང་འདི་ཨ་ཅེ་ལ་འདི་ལབ་པ་བསམ་སོང་། ཁ་སང་ང་ཀལ་མི་ཊོན་ལ་རྩེད་མོ་རྩེ་ཡོད་སྐབས་སུ་ད་ལྟ་ཅོ་མིག་དམར་ཚེ་རིང་གི་ཕོན་སླེབས་སོང་། ཅོ་མིག་དམར་ཚེ་རིང་གིས་ཨ་ནི་ངས་ད་ཞལ་འདེབས་ད་སྔོན་མ་ནས་མཚམས་བཞག་འགྲོ་རེད། ཡིན་ནའི་གཉིས་ནས་ཞལ་འདེབས་ཁོ་ཚོ་གིས་སློང་བཞག་འདུག་ཨ་ཡ། ཁོང་ཚོ་གུ་རུབ་ཅིག་འདུག་ཨ་འདི་ལུང་པ་གཅིག་པ་འགྲོ་འདི་ཟེར་རོ། ཨ་འདི་ཕ་ཡུལ་གཅིག་པ་འདི་ཞལ་འདེབས་སློང་བྱས་ཨ་ནི་འདི་བཏང་མ་ཐུབ་ལྷག་འདུག་ང་ཁ་སང་ཀལ་མི་ཊོན་ཡོད་དུས་དུ་ནི་ཅོ་མིག་དམར་ཚེ་རིང་དང་འབྲེལ་བ་བྱུང་། ཨ་ནི་དངུལ་ཡོད་འདི་ཞིག་འདུག་ཨ་ནི་ཁ་ཆེ་ག་འགྲོ་ལ་ས་ཨ་ནི་ང་ད་མར་ལེན་བཏང་ལེན་པ། ད་ཁོ་ཚོ་ཞལ་འདེབས་ནི་ཚང་མ་གི་ཕུལ་ས་གྱུར་ཏོ། སྤྲད་བྱས་ཨ་ནི་ཁོ་ཚོས་བཏང་ཡ་སྐོར་དོ། འདི་ད་གཅིག་བྱས་ཨ་ནི། ཧྥ་རན་སི་ནས་གཅིག་ཨ་ཅག་བདེ་ཆེན་ལས་གཅིག་ད་ལྟ་མཇལ་ཡོད་ལས་ཤེར། མོ་གི་ ཨེ་འདི་གུ་རུབ་ཅིག་གི་ཊི་ཤར་ཉུང་ཉུང་ཞིག་འདུག་འོ་དེ་ཨེ་འདི་ཁོ་ཚོས་བཏང་ཉེ་ནས་ཞལ་འདེབས་སློང་ས་སྐྱོ་རེ་ཞིག་རོ། ཨ་ནི་བཏང་མ་ཐུབ་ལྷག་སྐྱོ་རེ་ཞིག་འོ་དེ་དངུལ་ཅིག་ཨེ་འདི་གཉིས་དངུལ་ཞིག་ཁ་སང་སླེབས་སོང་། བདེ་ཆེན་གྱི་དངུལ་དེ་ད་ཕན་ཆད་སླེབས་ས་རེད་རོ། ཨ་ནི་ད་ལྟ་ཅོ་མིག་དམར་ཚེ་རིང་གི་ཅིག་དང་པོ་ང་ལ་སླེབས་སོང་། ད་འོ་དེ་ད་ལྟ་གཏོང་འདིར་བཞག་ཅོ་མིག་དམར་ཚེ་རིང་གི་པེ་ཤ་འདི། ད་ལྟ་ཨ་རི་ནི་ད་ལྟ་ 1086དང་998ཞིག་རག་སོང་། ཨ་ནི་ཧྥ་རན་སི་ནི་2020བྱས། ཨ་ནི་ད་ལྟ་ཀལ་མེ་ཊོན་ནི་ད་ཨ་རིའི་ཕོ་གསར་ཅིག་གིས་ད་ལྟ་ AB2ལབ་དོ། དེ་ནས་ཌོ་ལར་100བྱས་ཁྱོན་བསྡོམས་101500ཙམ་ཅིག་ཆགས་ཀྱི་འདུག་ར། ཨ་ནི་འདི་པེ་ཤ་འདི་ད་ལྟ་ཨ་ཅག་ལ་ད་ལྟ་སླེབས་རེད། ཨ་ནི་ད་ལྟ་འདི་ཨ་ཅག་གིས་ཁ་སང་སྔོན་ལ་ཡང་བུ་ལོན་ཤུགས་ཆེ་ཚང་མ་འཇལ་ཚར་རེད། ཡིན་ནའི་ད་ལྟ་བོད་པ་མི་གཅིག་ལ་ནི་སྐྱེས་ཡོད་ལས་བཀྲ་ཤིས་དོན་གྲུབ། པཱ་ལགས་བཀྲ་ཤིས་དོན་གྲུབ་ལགས་སུ་མི་དེ་ཕོ་རང་རེད་ཤག་ར། འོ་དེ་ལ་པེ་ཤ་ཅིག་འབུམ་གཅིག་དང་ཕྱེད་ཀ་ཅིག་ཨ་ཅག་སྤྲད་འོ་འདུག་ར། ཨ་ནི་ཁ་སང་སྔོན་ནས་ང་ལ་ཡི་ཟུར་ལ་པཱ་ལགས་དེ་སྐད་ཆ་འདི་སླེབས་སོང་ར། ཨ་ནི་ང་པེ་ཤ་ལེན་ཡོད་ལབ་ནི་ར། ད་ལྟ་འདི་ཨ་ནི་ཨ་ཅག་ལ་ད་ལྟ་པེ་ཤ་སླེབས་རྒྱུ་101500ཙམ་ཅིག་ཨ་ནི་ད་ལྟ་སྐྱེས་ཡོད་ལས་པཱ་ལགས་བཀྲ་ཤིས་དོན་གྲུབ་ལ་སྤྲད་ཡིན། ཨ་ནི་དང་པོ་ང་པཱ་ལགས་དེ་ཐུག་ཡ་བྱུང་ར། ཐུག་བྱས་ཨ་ནི་ད་ལྟ་འབུམ་གཅིག་དང་ཕྱེད་ཀ་དེ་ནི་ཨ་ནི་ད་ལྟ་ད་101500ཙམ་ཅིག་སླེབས་སོང་། ཨ་ནི་ད་ག་རང་འགྲིག་པ་བྱེད་རོགས་བྱེད་ལབ་པ། ཨ་ནི་པཱ་ལགས་ཁོ་རང་གིས་འགྲིག་རེད། ཨ་ནི་དེ་ནས་སྟོང་ཕྲག་30་སོ་རང་ཅིག་ད་ཨ་མ་དེ་ནི་བཅག་རེད་རོ། ཡིན་ནའི་ཨ་ནི་ན་ནིང་ལོ། ད་ད་ལྟ་བུ་ལོན་འདི་ཨ་ཅག་གིས་འབུམ་གཅིག་དང་ཕྱེད་ཀ་ལེན་བྱས་ལོ་དྲུག་དྲུག་ཡོད་ཟེར། ད་ལོ་བརྩིས་ནི་རོ། ལོ་ལྔ་གི་སྐྱེད་ཀ་འདི་ན་ནིང་ལོ་ནི་ཨ་ཅག་གིས་འབུམ་གཅིག་ན་ནིང་ལོ་སྐྱེད་ཀ་སྤྲད་ས་ཡིན་ལ་ཟེར་རོ། ཨ་ཅག་རེད་རེད། སྐྱེད་ཀ་ན་ནིང་ལོ་སྤྲད་རོ། ད་ལན་ད་ལོ་གཅིག་གི་སྐྱེད་ཀ་འདི་ད་མེད་པ་བྱས། ཨ་ནི་ད་ལྟ་ཨ་མ་འབུམ་གཅིག་དང་ཕྱེད་ཀ་འདི་ནི་ཨ་ནི་སྟོང་ཕྲག་35ཞིག་བཅག་ནས་ཨ་ནི་ད་རིང་ད་ལྟ་བུ་ལོན་འདི་ད་པཱ་ལགས་དེ་བརྗེས་བཞག་ཡིན་རོ། གཙང་མ་བཟོས་བཞག་རོ། ཨ་ཅག་རེད་རེད། རོ། ཨ་ནི་ད་ག་རང་ད་ཕན་ཆད་ཨ་ནི་བོད་པ་ནང་ལ་བུ་ལོན་ཕན་ཆད་གཙང་མ་འགྲོ་གཙང་མ་གཙང་རྐྱང་ཆགས་སོང་རོ། ཨ་ནི་ད་ལྟ་པེ་ཤ་དེ་ད་ལྟ་སྐྱེས་ཡོད་ལས་ཤིག་པཱ་ལགས་དེ་ལ་སྤྲད་ག་འགྲོ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་ཚང་མ་ལ་རོ། ཨ་ནི་ཨ་ཅག་ཨ་ནི་མགོ་ནས་ཅིག་ ཐུགས་རྗེ་ཆེ་གནང་། ད་ལྟ་ངའི་ཕ་ཡུལ་གཅིག་པ་གི་པེ་ཤ་དེ་ད་ལྟ་མིག་དམར་ཚེ་རིང་བརྒྱུད་ནས་བཏང་འདུག་ཐུགས་རྗེ་ཆེ། འདི་འདྲའི་གི་ཁ་སང་ཉིན་འདྲ་ད་ལོ་ཁ་ཤས་ཀྱི་འགྲོ་རེད་ལ། འདི་པེ་ཤ་དེ་སྐྱེད་ཀ་དེ་ངེད་ཀྱི་ན་ནིང་བར་དུ་100000ལྷག་གི་སྤྲད་ཚར་ཡིན་རེད་བ། ད་ལྟ་འདི་ལ་འོ་འདི་ནི་ད་ལྟ་འདི་ད་ངེད་ཀྱི་ཨོ་ལགས་ཀྱི་སྐད་ཆ་བཤད་བྱེད་དོ། ད་འདི་གི་དེ་བཅག་བཞག་ཐུགས་རྗེ་ཆེ་གནང་། ཡ་ཡ། གང་ག་བཀའ་དྲིན་ཆེ་སོང་། ཡ་ཡ། ཨ་ནི་ཡིན། ཨ་ནི་ད་དེ་རིང་ཨ་ཅག་དེ་ཐུགས་རྗེ་ཆེ། ཨ་ནི་དེ་ཨ་ཅག་གི་ཞིང་ཁ་དེ་ཚོ་དཔེ་ཡག་པོ་བཏབ་ཤག་ཉུང་ཉུང་ལ་ཅིག་སྙིང་རྗེ་མོ་རེད་དོ། སྣ་ཁ་འཛོམས་པོ་ཅིག་བཏབ་ཤག་ཡ་ཡ། ཨ་ནི་འདུག་སེ་ཡིན། ཨ་ནི་ཚང་མ་ཞལ་འདེབས་གནང་མཁན་ཚང་མར་ཐུགས་རྗེ་ཆེ་གནང་ལབ་ཡིན། ད་ལྟ་འདུག་སེ་ཕར་འགྲོ་བྱས་སྐྱེས་ཡོད་ལས་ཤིག་ལ་ཨ་ནི་ཅོ་བཀྲ་ཤིས་དོན་གྲུབ་ཐུགས་རྗེ་ཆེ། ཨ་ནི་འདི་དངུལ་འདི་ཕར་སྤྲད་བཞག་ཡིན། ལགས་སོ། ང་གཉིས་ཕ་གིར་ཅིག་འགྲོ་ད། སུ་པན་ལེན་ཡིན་པ་ཁོ་ཡོད་རེད། སུ་པན་བཏབ་དགོས། ನಾನು ಎತ್ಕೊಂಡ್ಬಂದಿಲ್ಲ. ಇದು ನಾನು ಎತ್ಕೊಂಡ್ಬಂದಿಲ್ಲ. ཨོ་ལགས་བཀའ་དྲིན་ཆེ། ང་ཁ་སང་གོམ་པ་རྒྱག་ལས་སླ་པོ་རོ་བྱུང་སོང་ད། གོམ་པ་རྒྱག་ཡ་དང་མགོ་དེ་ཅིག་ཅག་ད་ལྟ་བར་དུ་ར་ནང་གདོང་པ་སྟོན་ག་འགྲོ་མེད། ལས་ཀ་ཁོ་རང་དེ་ལ་ཅིག་ཁག་རེད། ར་ཞིང་ཁ་ན། ད་ཡག་པོ་སྐྱེས་ཤག་འདི་གོ་བི་ལེན་པ། འདི་གོ་བི། བན་ད་གོ་བི། བན་ད་གོ་བི་ཡ་རེད། ཡག་པོ་སྐྱེས་ཤག་བན་ད་གོ་བི། བོད་པ་ལྟ་བུ་རེད་བན་གོ་བི། སྟབས་ཀྱིས། ཨ་ལེ། སང་གོང་དེ་ག་ན་སང་གི་པ། ཐག་ཆོད་མེད་ན་ཡང་གོང་དེ་ཅི་འགྲོ་ར། རྩ་བའི་རེད་སོན་ཡུག་རེད། རྩ་བའི་རེད་རྩ་བའི། རྩ་བའི་རེད། ཨ་ལེ། འདི་ནང་ལ། འདི་གཅིག་པུ་ར། འདི་འདུག་སེ་སོན་ར། འདི་སོན་བཏབ་ཤག་འདི་གང་སྒོག་པ་ཊ་མ་ཊར་གོ་བི། ད་བི་རུ་བཏབ་སྟེ། བི་རུ་ཨ་ལེ། བི་རུ་ཨ་ལེ་ཨ་ལེ་ལོ་མའུ། མ་ར་དེ་ཁ་ར་དེ་ཡང་དེ་བི་རུ་ཁྲའོ་སང་ས་ལར་སེ་མའུ་དེ་ར། ཡིན་མདོག་བཏབ་ཤག་གླང་ཆེན་ལི་དེ་དེར་སང་། གླང་ཆེན་ལི་གི་དོ། ལི་དེ། ལི་གི་དོ། ང་ལེ། ཁ་ཉི་མོ་རང་ལེ། དེ་མ་ཡི་བ་དེ་ནི་ལི་མ་རེད་རོ། བ་དེ་ནི་དེ་ནི་ཡ་ཤར་རྒྱག་འགྲོ་ར། དེ་ནི་ཡར་འགྲོ་ཞིག་ཨ་ལེ། ཉི་མ་ཟླ་བ་ཕ་ཡི་སྒོ་ལྕགས་ད་ལྟ་ནི་ངས་དེ་སོ་ལོ་བཏང་དེ་གོ་རོ། དེ་ལོག་རྗེས་ད་དེ་སླེབས་ཐུབ་མ་སོང་ཉི་མ་ཁ་ཤས་ཅིག་ཨ་ལེ། དེ་ཚོ་ལས་ཀྱི་རེད་ད་རྟག་པ་ཡོད་རེད། ཡ་ཡ། ད་ འདུག་བྱས་ད། ཡ་ད་ང་འགྲོ་གི། ལགས་སོ། ཐུགས་རྗེ་ཆེ། ཨ་ནི། ཨ་ཅིག་ལས་གཞན་པ། ད་གང་ག་གི་ཕྱི་ནང་མེད་པའི་གི་དཀའ་ལས། རོགས་པ་བྱེད་རྒྱུ་དེ་གང་ག་ཐུགས་རྗེ་ཆེ་གནང་སྨོན་ལམ་རྒྱག་ཡ་ཡིན། དེ་དེ་གཞན་པ་གཞན་པ་དེ་མི་འདུག་ང་རང་ཏོག་ཙམ་ཡོད་པ་ད་དཀའ་ལས་རྒྱབ་ཅིང་ཡང་ཏོག་ཙམ་ཁྲ་ལ་ཁྲོ་མེད་སྤྲད་ཡ་ཡོད་རྒྱུ་དེ། དེ་བྱེད་ཀྱི་ཡིན། ཐུགས་རྗེ་ཆེ་གནང་། ཞིང་ཁ་ཡག་པོ་སྐྱེས་ཤག་ཡ་ཡ། ཡ་ཡ་ཡ་མཇལ་ཐུབ་ར། ལགས་སོ། ཡ་ཐུགས་རྗེ་ཆེ། ལགས་སོ། ཡ་ཡ་ཐུགས་རྗེ་ཆེ། ཨ་ནི་ 10184848། 850་འགྲོ་རེད་ཤག་ད་པལ་དེ། ད་ང་ཅི་ད་ད་ང་དེ་མ་ལ་ཁོ་རང་སྤྲད་རེད་ཟེར་འདི་ད་འབུམ་གཅིག་དང་འོ་ཐོ་ཅིག་ད་ག་མ་མ་ད་ནས་བལྟས་མ་ཆག་ར་བ་ད་ཀ་ཡོད་མ་རེད་ད། ཡ་ཡ། མ་ད་ནང་ནས་ད་སྟོང་ཕྲག་འདི་འདི་ལ་སྟོང་ཕྲག་15་ཡོད་རེད་པས། འདི་ལ་སྟོང་ཕྲག་15་དང་850་ཡོད། ཕ་གི་ན་འབུམ་གཅིག་ཡོད་པ་ལ། 35་ཆག་རེད་ད་ག་ཅེ་མ་ད་ནས་35་ཆག་རེད། རེད་རེད། ད་འོ་དེ་པ་ལ་ཐུགས་རྗེ་ལ་ཡིན། ཨ་ནི་མ་རྩ་ནི་སྟོང་ཕྲག་35་ཆག་རོ། ཨ་ནི་ན་ནིང་ལོ་ལོ་གཅིག་སྐྱེད་ཀ་སླེབས་མེད་རེད། ཨ་ནི། ལོ་གཅིག་ད་ད་རེད། ད་སྔོན་མ་ཡིན་ན་ནིང་ལོ་ཨ་སོ་ན་གི་ལོ་གཅིག་ལོ་ལྔའི་སྐྱེད་ཀ་ ལོ་འབུམ་གཅིག་ལྔའི་སྐྱེད་ཀ་ འབུམ་གཅིག་ལོ་ལྔའི་སྐྱེད་ཀ་ལ་འབུམ་གཅིག་དང་སྟོང་ཕྲག་35་ཕོག་གོ་རེད། འབུམ་གཅིག་ འབུམ་གཅིག་སྟོང་ཕྲག་35་ཕོག་འབུམ་གཅིག་མ་གི་ཐོག་མོ་སྤྲད་རེད་ང་ལ། ར་ར། ད་སྟོང་ཕྲག་35་ཆད་རེད། ཆད་ར། སྟོང་ཕྲག་35་དེ་མགོ་རྒྱབ་ནས་ད་ལྟ་དེ་ཁ་སང་དེ་ལོ་གཅིག་ཡར་སྐྱེད་ཀ་འབུམ་གཅིག་དང་སྟོང་ཕྲག་12་ཆགས་གོ་རེད། རེད་རེད་རེད། འབུམ་གཅིག་སྟོང་ཕྲག་12་རེད། ད་རིང་ཟླ་བ་སྤྱི་ཟླ་གཉིས་པའི་ད་རིང་ཉིན་ནས་གསུམ་པའི་ཉིན་བཞི་པའི་ཉིན་ལྔ་པའི་ཉིན་དྲུག་པའི་ཉིན་བདུན་པའི་ཉིན་ཟླ་བ་ལྔ་རེད། རེད་རེད། ཟླ་བ་ལྔ་ལ་སྒོར་མོ་1000་ཙམ་ཙམ་ཕོག་གོ་རེད། རེད་རེད། འོ་དེ་ཚོ་ག་ག་མ་འོ་དེ་བྱས་རེད། ད་མ་བྱེད་རེད་ཚང་མ་རོ། མ་རྩ་ནི་སྟོང་ཕྲག་35་ཆག་རོ། རེད། ཐུགས་རྗེ་ཆེ་ལེ་ཡིན་པ་ལ་ད་དེ་གཙང་མ་གཙང་རྐྱང་ཡིན་རོ། ཧ་སོ་ན་གི་བུ་ལོན་དེ། མ་རེད། ད་ང་ད་ ཡ་དེ་ཐུགས་རྗེ་ཆེ། རེད་རེད། ཡ་ཡ་པ་ལ། ཡ་ཡ་ཨ་ནི་པ་ལ། ཡ་ཡ་ཨ་ནི་གཙང་མ་ཡིན་ཡ་སོ་ན་ཡིན་རོ་པ་ལ། ཡ་ཡ། ད་སོ་ན་ངའི་གཙང་མ་ཡིན་སོ་ན་ཡིན་དེ། སོ་ན་ད་གཙང་མ། ཡ་ཡ། ཡ་ཡ་ཨ་ནི་ཐུགས་རྗེ་ཆེ་ལེ་ཡིན་ད། དེ་མ་རྩ་ནི་དེ་ཆག་རེད་པ་ལ་ཡ་རོ། སྟོང་35་ཆག་བྱུང་། ད་ཐུགས་རྗེ་ཆེ། མ་ད་ཏག་ཏག་བྱས་ནས་ཡག་པོ་ད་ད་ང་མིག་ནི་ཡོད་མ་རེད། རྐང་པ་ནི་ཡོད་མ་རེད། ད་འགྲིག་གོ་པ་ལ། ཡ་ཡ་ཐུགས་རྗེ་ཆེ། ཨ་ནི་ཨ་སོ་ན་ལ་པེ་ཤ་རག་ཡ་དེ་ཚང་མ་ཞལ་འདེབས་བརྒྱུད་ནས་རག་རྒྱུ་རེད་རོ་པ་ལ། དངོས་གནས་ཨིན་དེ་ག་ལ་ད་ཡང་དགེ་བ་མང་པོ་བཏང་གི་འདུག་ཀེམ་ཀེམ་ནང་ལ་དགེ་བ་མང་པོ་བཏང་ཤག་ངས་ཧ་གོ་སོང་། ད་དེ་དགེ་བ་ཡིན་བསམ་འགྲིག་གོ་པ་ལ་བི་རོ། ཐུགས་རྗེ་ཆེ་པ་ལ། ཨ་ནི་དེ་པེ་ཤ་ཕལ་ཆེ་བ་དེ་སློང་ནས་རོགས་རམ་བྱས་པ་ཐུགས་རྗེ་ཆེ་ཞུ་ལ། ཡ་ཡ་ཐུགས་རྗེ་ཆེ་པ་ལ། ཡ་ཡ་ཡ་རེད་ལ། འོ། ཡ་འདུག་བྱས་ཚར་སོང་། ད་ལྟ་པ་ལ་བཀྲ་ཤིས་དོན་གྲུབ་ལ་དངུལ་སྤྲད་བྱུང་། འབུམ་གཅིག་དང་སྟོང་ཕྲག་15850་འདུག་སྤྲད་ཡིན། ཨ་ནི་ཡིན་འབུམ་གཅིག་དང་ཕྱེད་ཀ་འདུག་ཨ་ནི་དེ་ནས་སྟོང་ཕྲག་35་ཙམ་ཅིག་ཨ་ནི་པ་ལགས་ཀྱིས་ཆག་ཡང་བཏང་རོ། ཡིན་ནས་ཨ་ནི་ད་དུང་ལོ་གཅིག་གི་སྐྱེད་ཀ་ཡི་ལེན་མེད་རེད། ཡིན་ད་ལོ་དྲུག་དྲུག་དང་བུ་ལོན་ཡ་བྱས། ལོ་ལྔ་ཡི་སྐྱེད་ཀ་དེ་ན་ནིང་ལོ་ཨ་སོ་ན་མོ་རང་གིས་སྤྲད་ཚར་ཤག་རོ། འདུག་ཟིན། ཨ་ནི་ཡག་པོ་བྱུང་། གཙང་མ་ཆགས་སོང་། འདུག་བྱས་ཨ་ནི་དངུལ་འདི་ད་ད་ག་རང་ཨ་ནི་ཕན་ཆད་མཚམས་བཞག་པ་འགྲོ་ཡིན་འགྲོ། ཞལ་འདེབས་འདི་ཁ་སང་ཡིན། ཁ་སང་ནས་མཚམས་བཞག་པ་ཡིན། ཡིན་ནའི་དངུལ་འདི་ད་ལྟ་ལག་ཅིག་ཁོ་རང་ཚོ་ཡི་ཕ་ག་ལ་ཞལ་འདེབས་ཞུས་ཚར་འདུག་འདི་ཞལ་འདེབས་སློང་ཚར་བྱས་ཨ་ནི་འདི་མ་བཏང་ཡ་ལ་འདི་སྐོར་བྱས། འདི་བྱས་ལྷག་རྒྱུ་རེད། ཨ་ནི་ཡ་བྱས་འདུག་བྱས་ཨ་ནི་ཡག་པོ་བྱུང་། འདུག་བྱས་དངུལ་སྤྲད་ས་ཡིན། ཡ་ཡ་ཨ་ནི་ད་ག་རང་ཡིན། ལགས་སོ། ཐུགས་རྗེ་གནང་། ཞལ་འདེབས་གནང་མཁན་ཚང་མ་ལ་རོ།